ཨོ་ད་ང་ཚོ་ཡོངས་སུ་ལུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་མཚམས་དེ་ནས་ད་ཞུ་ཡ་བྱ་རྒྱུ། ཡ་ད་ཞག་པོ་15་གི་རིང་དུ་ཡ། བཛྲ་གུ་རུ་གསོ་སྦྱོང་བྱེད་དགོས་པ་གི་རིགས་དེ་ཚུར་ཐོ་གཏོང་རྒྱུ་དེ། ད་མདང་དགོང་མོ་ནས་བཟུང་སྟེ་ཕར་དུས་ཚོད་དེ་མཚམས་རེ་བྱས་ཚར་ཡིན་པ་རེད། དེ་ནས་དེ་རིང་ད། དུས་ཚོད་ཀྱི་རག་པའི་སྐབས་དེ་ལ་ཡང་དཔེ་ཁྲིད་དེ་མ་གཅིག་མཐར་ཕུད་མ་བཞག་ན་མཐར་ཕུད་ཟེར་གི་མ་རེད། མཐར་ཐུག་མ་བསྡད་ན། ཡང་སང་ཉིན་ང་ལ་དུས་ཚོད་ཀྱི་མེད་མི་འདྲ་ཅིག་ཡོང་རེད་འགྲོ་སོང་བ། ཞི་བདེ་རྩ་ནས་ད། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཞུ་བ་ཞེས་པ་ལ་རྩ་བའི་ས་བཅད་ཐུན་མོང་ཕྱི་ཡི་སྔོན་འགྲོ་ཐུན་མོང་ནང་གི་སྔོན་འགྲོ། འོ་ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ། ཐུན་མོང་ཕྱིའི་སྔོན་འགྲོ་ཞུ་བའི་སྐབས་རེད། དེ་ལ་ཡང་དལ་འབྱོར་རྙེད་པར་དཀའ་བ་ཚེ་མི་རྟག་པ་ཡིན་ཚུལ་འཁོར་བའི་ཉེས་དམིགས་ལས་རྒྱུ་འབྲས། ཕན་ཡོན། དེ་ནི་བཤེས་གཉེན་བསྟེན་ཚུལ་བསྟན་པ་དང་རྣམ་པ་དྲུག་ཡོད་པའི་ནང་ནས་ད་དང་པོ་དལ་འབྱོར་རྙེད་པར་དཀའ་བའི་ཚུལ་དང་ཚེ་མི་རྟག་པ་ཡིན་ཚུལ་གཉིས་པོ་དེ་གོང་དུ་ཞུས་ཚར་འདུག་དེ་ནི་དེ་རིང་འཁོར་བའི་ཉེས་དམིགས་བཤད་པ་དེ་རེད། དེ་ལ་ཡང་ད་ངན་སོང་གསུམ་གྱི་སྡུག་བསྔལ་ཡོད་ཚུལ་བཤད་པ་དང་མཐོ་རིས་གསུམ་གྱི་དེ་ནི། ད་ཉེས་དམིགས་སྡུག་བསྔལ་ཡོད་ཚུལ་བཤད་པ་དེའི་ནང་ནས་མཐོ་རིས་གསུམ་པ་ལྷ་ཡི་གི་དེ་ནི་གནས་རིགས་དེ་ན་ལ་ཡང་ད་སྡུག་བསྔལ་འབའ་ཞིག་པ་མ་གཏོགས་ཆོས་པའི་གི་མཐོ་རིས་གསུམ་དང་ངན་སོང་གསུམ་དེ་འཁོར་བའི་གི་མཐོ་དམན་གཉིས་པོ་གསུམ་པོ་དྲུག་པོ་གང་ལ་སྐྱེས་ཀྱང་དེ་སྡུག་བསྔལ་འབའ་ཞིག་པ་མ་གཏོགས་སྡུག་བསྔལ་མེད་པའི་གི་ས་གནས་ཟེར་མཁན་དེ་ད་ཁ་ཅིག་རྩེ་ཙམ་ཡང་རྙེད་གི་མ་རེད་བསམ་ནས་སྟོན་པ་བཅོམ་ལྡན་འདས་ཐག་བཅད་དགོས་པའི་དོན་དེ་ཡིན་དུས། རྒྱུ་མཚན་དེ་ལ་བརྟེན་ཡང་ད་དེ་རིང་ང་རང་ཚོ་གི་མཐོ་རིས་ཀྱི་གནས་གསུམ་པ་ལྷ་ཡི་གི་གནས་ལ་སྐྱེས་པ་ཡིན་ན་ཡང་། དེ་འཆི་འཕོ་ལྟུང་བའི་གི་སྡུག་བསྔལ་ལ་སོགས་པ་གཙོ་བོ་བྱས་པའི་གི་དེ་རྣམ་གྲངས་བསམ་གྱིས་མི་ཁྱབ་སྡུག་བསྔལ་གྱི་མྱོང་རྒྱུ་ཡོད་ཚུལ་འོ་དེ་ནས་མ་གསུང་གི་འདུག་ད་སྤྱིར་གསོན་པའི་གི་དུས་སུ་བདེ་སྐྱིད་དང་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ཀྱང་རྣམ་གཡེང་ཁོ་ནའི་གི་ངང་དུ་དུས་འདའ་བས་དེ་དམ་པའི་ཆོས་སྒྲུབ་པའི་གི་བློ་མི་སྐྱེ་གསུངས་པ་རེད། ད་ལྷ་ཡི་ལུས་རྟེན་ཟེར་མཁན་དེ་ད་ལྷ་གི་གནས་རིགས་དེ་ཚོ་ཐམས་ཅད་དེ་ཅིག་ང་རང་ཚོ་གི་འདོད་ཁམས་ཀྱི་གནས་ལ་བསམ་བློ་གཏོང་དགོས་པ་ཡིན་ན་འདོད་ལྷ་རིགས་དྲུག་ཟེར་ནས་དེ་ནས་བཞག་རྒྱུ་ཡོད་པ་དེའི་སྟེང་ནས་འདོད་ཁམས་ཀྱི་མཐའ་ལས་འདས་ཡོངས་སུ་ཚར་ནས་དེ་ནས་གཟུགས་ཁམས་ཀྱི་གནས་རིགས་རྣམ་པ་17་ཡོད་དགོས་པ་ཐམས་ཅད་ཚང་མ་ལྷ་ཡུལ་རྐྱང་རྐྱང་རེད། ལྷ་ཕོ་མོ་ཤ་སྟག་མ་གཏོགས་གྱུར་པའི་དེ་ལས་གཞན་པའི་གི་རིགས་དྲུག་གི་སེམས་ཅན་ཟེར་ཡ་དེ་འདྲ་བཞག་རྒྱུ་ཡོད་མ་རེད། ལྷ་ཕོ་མོ་ཤ་སྟག་རེད། དེའི་སྟེང་དུ་གསུངས་པའི་གི་དེ་ནས་ད་ལྟ་གཟུགས་མེད་ཀྱི་ཁམས་ལ་ཡིན་ན་དུ་སྐྱེ་མཆེད་མུ་བཞི་ཡོད་རེད་དེ། དེ་དག་ཐམས་ཅད་ཚང་མ་ཡང་ལྷ་ཕོ་མོ་ཤ་སྟག་རེད་མ་གཏོགས་གྱུར་པའི་ཡང་ལྷ་ལས་གཞན་པའི་གི་འགྲོ་བ་སྲོག་ཆགས་དེ་ཚོ་ཐམས་ཅད་ནི་ཡོང་ཡོང་ཡོད་མ་རེད་དེ། གང་ལྟར་ཀྱང་ཅིག་དེ་ནས་ཡ་གི་གི་གཟུགས་མེད་ཁམས་ཡིན་ན་འདྲ་གཟུགས་ཁམས་ཡིན་ཀྱང་འདྲ། དེ་ནས་འདོད་ཁམས་པའི་གི་རིགས་ཀྱི་ལྷ་རིགས་རྣམ་པ་དྲུག་གང་ཡིན་པ་ཐམས་ཅད་དེ་འདྲའི་གནས་སྐབས་ཅིག་ལ་ལྷ་ཡི་ལུས་རྟེན་ཅིག་གིས་སྐྱེས་ཚར་ནས་བཟུང་དེ་ལ་རང་ལ་བདེ་སྐྱིད་ཀྱི་ཚོར་བ་ཡོད་པ་དེ་སྔོན་བསགས་ཀྱི་བསོད་ནམས་ཟག་བཅས་ཀྱི་དཀར་པོ་བསོད་ནམས་དགེ་བ་དེ་ཧ་ལས་པའི་སྟོབས་ཆེན་གྱིས་བསགས་ཟིན་པའི་རྒྱུ་ལ་བརྟེན་ནས་བྱུང་དགོས་པའི་འབྲས་བུ་བདེ་སྐྱིད་ཁོ་ན་ཉམས་སུ་མྱོང་བཞིན་པ་ཅན་གྱི་ཡིན་དུས། དེ་ནི་ཚོར་བ་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཅིག་ཡོད་རེད། ལོངས་སྤྱོད་འབྱོར་དགུ་ཕུན་སུམ་ཚོགས་པ་ཐམས་ཅད་ཡང་དེ་ནི་གང་ཅི་འདོད་པ་ཐམས་ཅད་དེ་འདོད་པ་ལྷུན་གྲུབ་ཀྱི་ཚུལ་དུ་བྱས་ནས་དེ་ནི་ཡོད་བསྡད་པ་ཅན་གྱི་རེད་གསུངས་རེད། དེ་ཡོད་འོང་པའི་རྒྱུ་མཚན་དེ་ལ་བརྟེན་ནས་སྔོན་བསགས་ཀྱི་ཟག་བཅས་ཀྱི་དཀར་པོ་དགེ་བའི་གི་བསོད་ནམས་མཐུ་ཆེ་སོང་བའི་གི་རྒྱུ་མཚན་དེ་ལ་བརྟེན་པའི་གི་ནི་ཚོར་བ་བདེ་སྐྱིད་ཁོ་ན་མ་གཏོགས་གྱུར་པའི་གི་ཅིག་ན་སྡུག་ལུས་ལ་འཕྲད་སོང་ཟེར་ཡ་འདྲ་བོ་དང་ཤི་སྡུག་སྲོག་ལ་བབས་སོང་ཟེར་ཡ་འདྲ་བོ་དང་ཅིག་ཁ་ལ་ཟ་ཡག་གི་མི་འདང་པའི་གི་ལྟོགས་ནད། རྒྱ་ལ་གོན་ཡག་མི་འདང་པའི་གི་འཁྱག་གོས་གི་མི་འདང་པའི་གི་ཅིག་འཁྱག་ནད་ཟེར་ཡ་འདྲ་བོ་དེ་འདྲའི་གི་འཁྱག་སྡུག་ལྟོགས་སྡུག་ལ་སོགས་པའི་གི་སྡུག་བསྔལ་ང་རང་ཚོ་འཇིག་རྟེན་མི་ལྟ་བུའི་གི་སྡུག་བསྔལ་རྩ་ནས་ཡོད་མ་རེད། སྡུག་བསྔལ་དེ་མེད་པའི་རྒྱུ་མཚན་དེ་ལ་བརྟེན། དེ་ནས་སྡུག་བསྔལ་དེ་མེད་འོང་རྒྱུ་མཚན་གྱིས་དེ་སྡུག་བསྔལ་དེ་ལ་ཡར་ཐར་པའི་གི་ཐབས་ཅིག་འཚོལ་བསམ་པ་འདྲ་བོ་ཅིག་སྡུག་བསྔལ་དེ་ལ་ཡར་གྲོལ་ཐབས་ཅིག་བྱེད་བསམ་པ་ལྟ་བུ་ཅིག་སྡུག་བསྔལ་འདི་ཕར་སྤོང་ཐབས་ཅིག་བྱེད་བསམ་པ་ལྟ་བུ་ཅིག་སྡུག་བསྔལ་འདི་ལ་ཟུར་དེ་ད་འདི་འདྲ་བོ་ཅིག་མྱོང་མི་དགོས་པའི་ཐབས་རྒྱུ་རྐྱེན་ཅིག་འཚོལ་བསམ་པ་འདྲ་བོ་ཅིག་དེ་འདྲའི་ཅིག་གིས་ད་འཁོར་བ་ལ་ངེས་འབྱུང་ཟེར་ཡ་འདྲ་བོ། དམ་པའི་ཆོས་སྒྲུབ་འདོད་ཟེར་ཡ་འདྲ་བོ། དམ་པའི་ཆོས་རྒྱུ་དམ་པའི་ཆོས་འཚོལ་འདོད་དང་རྐྱེན་དགེ་བའི་བཤེས་གཉེན་འཚོལ་འདོད་ཀྱི་དེ་ནི་རྟོག་པ་དེ་རྩ་ནས་བྱུང་གི་ཡོད་མ་རེད་གསུངས་པ་རེད། དེ་མེད་དུས་གང་ན་དེ་ནི་ཚོར་བ་བདེ་སྐྱིད་ཁོ་ནའི་སྟེང་དུ་རྣམ་གཡེང་གི་ངང་ལ་ཚེ་བསྐལ་པ་ནས་བསྐལ་པའི་བར་དུ་འཚོ་ཐུབ་མཁན་ཤ་སྟག་རེད། ཁོ་ཟག་བཅས་དཀར་པོ་དགེ་བ་སྟོབས་ཆེ་སོང་བའི་རྒྱུ་ལ་བརྟེན་ནས་བྱུང་དགོས་པའི་ཚོར་བ་ཅིག་ཡིན་དུས་བདེ་སྐྱིད་མྱོང་རྒྱུ་ཅན་ཚོར་བ་དེ་ཡང་བདེ་བ་ཁོ་ན། ད་བདེ་བ་ཟེར་གི་མ་རེད་པས། ཟག་བཅས་ཀྱི་བདེ་སྐྱིད་འདྲ་བོ་ཕྲན་བུ། འོ་ད་དེ་ཡི་མྱོང་བའི་དུས་ཚོད་དེ་ང་རང་ཚོ་གི་འཇིག་རྟེན་གྱི་མི་ཚེ་ཐུང་ཐུང་། དུས་མི་རྟག་པ་འདི་ལྟ་བུ་མ་ཡིན་པ་ཚེ་བསྐལ་པ་ནས་བསྐལ་པའི་བར་དུ་འཚོ་ཐུབ་མཁན་དུས་ཡུན་རིང་པོ་དེ་འདྲའི་ལ་འཚོ་བ་བདེ་སྐྱིད། འཁོར་བའི་བདེ་སྐྱིད་ཕུན་ཚོགས་ལ་ཉམས་སུ་མྱོང་རྒྱུ་ཅིག་དེ་འདྲ་ཡོད་རེད་གསུངས་པ་རེད། ཡོད་ན་ཡང་། དེ་ནི། ཚོར་བ་སྡུག་བསྔལ་ལ་སོགས་པ་ན་སྡུག་ཤི་སྡུག་ལ་སོགས་པ་དེ་འདྲའི་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་སྡུག་བསྔལ་སྤོང་འདོད་ཀྱི་རྟོག་པ་བྱེད་ཀྱི་མ་རེད། སྡུག་བསྔལ་སྤོང་བའི་གི་རྒྱུ་དམ་པའི་ཆོས་འཚོལ་གྱི་མ་རེད། སྡུག་བསྔལ་སྤོང་བ་བྱེད་པའི་གི་རྐྱེན་དགེ་བའི་བཤེས་གཉེན་འཚོལ་བའི་གི་བསམ་མནོ་རྩ་ནས་འཁོར་གྱི་མ་རེད་གསུངས་རེད། དེ་ལྟ་བུ་རྣམ་གཡེང་ཁོ་ན་གི་སྟེང་དུ་དེ་ནི། ལུས་ཀྱི་གང་འཇོན་འཇོན། ངག་གི་གང་འཇོན་འཇོན། སེམས་ཀྱི་གང་འཇོན་འཇོན། ལུས་ངག་ཡིད་གསུམ་པོ་ཐམས་ཅད་ཚང་མ་དེ་ནི་རང་གི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེའི་ནང་ནས་ཀྱང་ནི་འདོད་ཆགས་ཁོ་ནའི་གི་རྗེས་སུ་རྒྱུག། ཉོན་མོངས་འདོད་ཆགས་ཁོ་ལ་ནི་ཚར་དུས་ཟིན་དུས་མེད་པ་དེ་ལོངས་ག་ཚོད་སྤྱོད་ན་ཡང་སྤྱོད་ཚར་བའི་དུས། ངག་ཚིམ་པའི་གི་དུས། སེམས་ཚིམ་པའི་གི་དུས། སེམས་ཚར་བའི་གི་དུས་ལ་སོགས་པ་གང་ཡང་མེད་པ་དེ་འདྲའི་ཁོ་ནའི་སྟེང་དུ་དེ་ནི་དུས་འདའ་འགྲོ་གི་རེད་གསུངས་རེད། ཆོས་སྒྲུབ་པའི་གི་བློ་སྐྱེ་གི་མ་རེད་གསུངས། ད་ཧ་ལམ་འདི་དང་འདྲ་བོ་འདྲ་བོ་ཡོད་རེད། ང་རང་ཚོ་འདྲ་བོ་འདྲ་བོ་ཟེར་གི་མ་རེད། ཧ་ལམ་གྱི་འཇིག་རྟེན་མི་ལ་ཡང་ཁོ་རང་མི་ཁ་ཤས་ལ་ཡང་འཇིག་རྟེན་མི་ལུས་ཐོབ་བྱེད་བྱེད་པའི་རྒྱུ་དེ་དཀར་པོ་ཟག་བཅས་ཀྱི་དགེ་བ་རྒྱ་ཆེན་པོ་ཅིག་བསགས་ཚར་སོང་བའི་གི་གང་ཟག་ཧ་ལས་པའི་རྒྱ་ཆེན་པོ་ཡིན་ན་དང་ཡང་ལྷ་དང་ལྷ་མ་ཡིན་ལ་སོགས་པ་ལ་སྐྱེ་འགྲོ་ཐུབ་གི་རེད་བ། དེ་འདྲའི་ཡང་མ་ཡིན་པ་ཅིག་མི་གི་ནང་ནས་ནི་བསོད་ནམས་སྔོན་བསགས་ཀྱི་བསོད་ནམས་དཔེ་ཤུགས་ཆེན་པོ་བསགས་ཚར་གི་དེ་སོགས་ཐམས་ཅད་ཀྱིས་སྐྱེས་མ་ཚར་གོང་ནས། དེ་ནས་རྒྱལ་པོ་གི་ལུས་བླངས་སོང་རྒྱུ། སྐྱེས་མ་ཚར་གོང་ནས་དཔེ་མ་ཐིག་གི་རྒྱུ་འབྱོར་བ་ཅིག་གི་རྒྱུ་བདག་དང་ཕྱུག་བདག་དེ་འདྲའི་གི་ལུས་ལེན་འགྲོ་བ་ཅིན། སྐྱེས་ཚར་སོང་བའི་དུས་ཡིན་ན་ན་ཡ་ན་ས་ཅིག་ཁ་ཟས་རྒྱགས་དགོས་འཚོལ་དགོས་པའི་གི་དཀའ་ངལ་གང་ཡང་མེད་མཁན་གི། དེ་ནས་སྐྱིད་པོ་རྐྱང་རྐྱང་གཏོང་རྒྱུ་ཡོད་མཁན་གི་མི་ར་ར་རེ་རེ་ད་ཡོང་གི་ཡོད་རེད། འཇིག་རྟེན་ང་རང་ཚོ་གི་མི་ཡུལ་ལ། དེ་འདྲའི་གི་ཅིག་བདེ་སྐྱིད་འཚོ་བ་ཉམས་སུ་མྱོང་འདུག་གི་སྡུག་བསྔལ་རྩ་ནས་འཕྲད་མ་མྱོང་པའི་མི་དེ་གིས། དེ་ནས་སྡུག་བསྔལ་དེ་སྤོང་འདོད་རྩ་ནས་བྱེད་ཀྱི་ཡོད་མ་རེད། སྡུག་བསྔལ་དེ་སྤོང་བ་བྱེད་པའི་གི་རྒྱུ་དམ་པའི་ཆོས་དེ་འཚོལ་དགོས་བསམ་པའི་གི་བསམ་མནོ་རྩ་ནས་སླེབས་ཀྱི་ཡོད་མ་རེད། ཁོ་ལ་སྡུག་བསྔལ་རྩ་ནས་མི་འཕྲད་འོང་དུས་སྡུག་བསྔལ་དེ་ལ་སྤོང་ཐབས་དང་བཟོ་ཐབས་དང་བཀོལ་ཐབས་ཅིག་གི་རྐྱེན་དགེ་བའི་བཤེས་གཉེན་གྱི་འཚོལ་དགོས་བསམ། འོ་དེ་ཡོང་གི་ཡོད་མ་རེད། འོ་དེ་ནང་ཐམས་ཅད་དེ་གཅིག་པ་གཅིག་སེམས་འདྲ་པོ་ཅིག་ཧ་ལམ་དེ་འདྲའི་ཅིག་ཅིག་རེད། དེ་ནི་ཅི་རང་གི་ཆགས་སྡང་རྨོངས་གསུམ་གྱི་རྟོག་པའི་གི་རྗེས་དེ་ན་ལུས་ངག་ཡིད་གསུམ་པོ་དེ་རྒྱུག་དེ་ལ། དེ་ནི་ཉོན་མོངས་ལ་ནི་རང་གི་རྗེས་སུ་རྒྱུག་ས་དང་། རང་གི་ཡིད་ཆེས་ཆེ་ས་དང་རྗེས་སུ་རྒྱུག་ས་གཅིག་གི་དཔོན་པོ་འདྲ་བོ་དེ་ཆགས་སྡང་རྨོངས་གསུམ་པོ་དེ་ལ་ཚར་དུས་ཟིན་དུས་མེད་པ་དེའི་སྟེང་དུ་དེ་མགོ་དེ་འཁོར། རྣམ་གཡེང་ཁོ་ནའི་སྟེང་དུ་དུས་འདའ་ནས། དེ་ནི་འཆི་བ་མི་རྟག་པ་གློ་བུར་དུ་ཐོག་སླེབས་མ་ཚར་གི་བར་དུ་ལ་དེ་ནི་གཡེང་འགྲོ་གི་རེད་གསུངས་རེད། ཆོས་སྒྲུབ་པའི་གི་བློ་མི་སྐྱེ་གསུངས་རེད། ཚེ་བསྐལ་པའི་བར་དུ་ལ་གནས་ཀྱང་སྐད་ཅིག་མ་གཅིག་གི་སྣང་བ་ཡང་མེད་པ་ཡིད་མ་ལངས་ན་ཚེ་ཟད་དེ་དེ་ནི་འཆི་བ་ལ་ཐུག་འགྲོ་གི་རེད་གསུངས་རེད། ང་རང་ཚོ་མི་དང་མི་འདྲ་བ་ཅན་གྱི་སྔོན་བསགས་ཀྱི་བསོད་ནམས་ཀྱི་རྒྱུ་ལ་བརྟེན་པའི་གི་ཚེ་ཡང་བསྐལ་པ་ནས་བསྐལ་པའི་བར་དུ་འཚོ་ཐུབ་མཁན་ལྟ་བུ་དེ་འདྲའི་གི་ཚེ་རིང་པོ་ཅན་གྱི་རེད་དེ། ཚེ་རིང་པོ་ག་ཚོད་ལ་ཡོད་ན་ཡང་། དེ་ནི་ཆགས་སྡང་རྨོངས་གསུམ་དང་དེའི་ནང་ནས་ཆགས་པའི་གི་དབང་དུ་ལ་ཤོར་ནས། ཀྱི་ཁོ་རང་ཚོ་ལ་སྔོན་བསགས་ཀྱི་དགེ་བ་ཟག་བཅས་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་དགོས་པ་དེ་ལ་ལོངས་སྤྱོད་རྒྱུ་སྐྱིད་པོ་ཅིག་དང་གཡེང་། དེ་ནི་སྐྱེས་ཚར་བ་དང་ཚིམ་ཚར་བ་ངོམས་ཚར་བའི་དུས་མ་བྱུང་བར་དུ་ལ། དེ་ཀྱི་སེམས་ཀྱི་ཚོར་སྣང་ལ་ནི་སྐད་ཅིག་མ་ཙམ་ཡང་མ་གཏོགས་ཅིག་བྱུང་ཨེ་སོང་དགོས་བསམ་པ་ལྟ་བུ་རེད་དུས་ནི། དེ་ནི་འཆི་བ་ལ་ཐུག་ཚར་བ་ཅན་གྱི་ཚེ་བསྐལ་པ་ཡིན་ནའང་རྫོགས་ཚར་བ་ཅན་དེ་འདྲའི་རེད་འགྲོ་གི་རེད་གསུངས་རེད། ཡིད་འཐད་ཁོ་ནས་ད་ཅི་འབྱོར་བ་ལོངས་སྤྱོད་ཐམས་ཅད་ལ་གཡེང་འགྲོ་གི་ཡོད་རེད། དེ་གཡེང་ཚར་དུས་གང་ལ་རང་གི་སོ་སོ་གི་ཚོར་སྣང་དེ་གི་དེ་ནས་ཤེས་བཞིན་དང་དྲན་པ་གི་ཟིན་ཐུབ་གི་ཡོད་མ་རེད་བ། དེ་ནི་འཆི་བ་ལ་ཐུག་གསུངས་རེད། དེ་ང་རང་ཚོ་གི་འདོད་ཁམས་པའི་གི་དེ་ནས་ཁམས་གསུམ་གི་ནང་ནས་ད་ལྷ་ཐམས་ཅད་ནང་ནས་སྡུག་ཤོས་འདྲ་བོ་དེ་འདོད་ཁམས་པའི་གི་ལྷ་རིགས་རྣམ་པ་དྲུག་ཡོད་དེ་ར། འདོད་ལྷ་དྲུག་ཟེར་གི་དེ་ནང་ཐམས་ཅད་ལ་བརྒྱ་བྱིན་རིགས་བཞི་ནས་གཞན་འཕྲུལ་དབང་བྱེད་ལ་ཐུག་གི་བར་དུ་གསུངས་འདུག་ད་འདོད་ལྷ་རིགས་དྲུག་གི་ནང་ནས་དམའ་ཤོས་འདྲ་པོ་དེ་བརྒྱ་བྱིན་རིགས་བཞི་ནས་ཡར་བརྩི་འགྲོ་དུས་ཙ་ནས་རིམ་པ་བཞིན་དུ་རིའི་རྒྱལ་པོ་རི་རབ་ཀྱི་ཁོང་གསེང་ནས་ཡར་གནས་ཡོད་པ། དེ་ནས་གཞན་འཕྲུལ་དབང་བྱེད་ཟེར་གི་དེ་འདོད་ལྷ་དྲུག་གི་རྩེ་མོ་འདྲ་པོ་གོང་མ་འདྲ་པོ་དེ་རེད་བ། དེ་ལ་ཐུག་ཐུག་གི་བར་དུ་ལ་དེ་ནི་འདོད་ལྷ་གི་གནས་རིགས་དྲུག་པོ་གང་ཡིན་ཀྱང་འཆི་འཕོ་བའི་གི་སྡུག་བསྔལ་མྱོང་དགོས་པ་ཤ་སྟག་ཅན་གྱི་རེད་མ་གཏོགས་འཆི་རྒྱུ་རྩ་ནས་མེད་མཁན་དེ་སེམས་ཅན་རྩ་ནས་མི་སྲིད་རེད། དེ་འཆི་འཕོ་བའི་གི་སྡུག་བསྔལ་མྱོང་དགོས། འདོད་ལྷ་དྲུག་གི་འཆི་འཕོ་བའི་སྡུག་བསྔལ་མྱོང་དགོས། གཞན་དག་ཐམས་ཅད་འཆི་འཕོ་གི་སྡུག་བསྔལ་མེད་ཟེར་གི་ཡོད་མ་རེད། ད་འཆི་མི་དགོས་མཁན་གཏན་ནས་མི་སྲིད་པ་རེད། ད་སེམས་ཅན་རེད་བ། ད་དེ་སངས་རྒྱས་འོ་སྐུ་མྱ་ངན་ལས་འདས་དགོས་ཀྱི་འདུག་དུས་སེམས་ཅན་དུ་ཤི་ལོས་དགོས། འོ་དེ་ཡིན་དུས་འཆི་འཕོ་བའི་སྡུག་བསྔལ་ལ་མྱོང་དགོས་པ་ཡིན་ཏེ། དེ་འོ་ལྷ་རྣམས་ནི་འཆི་བར་ཉེ་བ་ན་ལྷ་རྣམས་རང་རང་གིས་གསུངས་ཏེ་ད། ཁོ་རང་ཚོ་གི་ཚེ་དེ་ད་ངེས་པ་ཅན་འདྲ་པོ་ཅིག་འགྱུར་རེད། ང་རང་ཚོ་གི་འཇིག་རྟེན་གྱི་མི་ལྟ་བུ་ཅིག་གི་མ་ངེས་པ་དེ་འདྲའི་མ་རེད། ལྷ་ལ་སྤྱིར་བཏང་ཚེ་རིང་ཐུང་དུ་ཡོད་རྒྱུ་རེད་དེ། ཡོད་རེད། ཡོད་ནང་ཕན་ཚུན་ལ་ཡོད་རེད་དེ། ཡིན་ན་ཡང་མི་ལ་ལྟོས་དགོས་པ་ཧ་ལས་པའི་གི་ཚེ་རིང་པོ་ཚེ་བསྐལ་པ་འཚོ་ཐུབ་ཅིག་དེ་འདྲ་རེད་དེ་ཡོད་རེད། དེ་མཐའ་མ་འཆི་བ་ལ་ཐུག་འགྲོ་གི་རེད། འཆི་བ་འཆི་མི་དགོས་པ་ནི་རྩ་ནས་མེད་པ། འཆི་བ་ལ་མ་འདས་པ་ཡིན་དུས། འདས་མ་ཟིན་པ་ཡིན་དུས་འཆི་དགོས་ཀྱི་རེད། འཆི་བའི་གི་དུས་སུ་དེ་འཆི་བའི་སྔ་རོལ་ན་འཆི་རྟགས་རྣམ་པ་ལྔ། དེ་ནི་འདོད་ལྷ་རིགས་དྲུག་དེ་ཚོ་དང་བཅས་ད་འཆི་རན་པའི་དུས་ལ་བབ་པའི་ཚེ་ན་ན་འཆི་བའི་གི་སྔ་ལྟས་ལ་རྟགས་རྣམ་པ་ལྔ་བྱུང་རྒྱུ་ཡོད་རེད་གསུངས་རེད། རྟགས་རྣམ་པ་ལྔ་པོ་དེ་ག་རེ་ཟེར་ན། དེ་ནི་འཆི་བ་ལ་ཉེ་བ་ན་ལྷ་རྣམས་རང་རང་གི་ནི་འོད་ཀྱི་དཔག་ཚད་དང་ནི་རྒྱང་གྲགས་སོ་སོར་སྣང་བ་ཡིན་པ་ལ་ལུས་ཀྱི་འོད་བཀྲག་ཉམས་པ་དང་སྐྱ་ཡིག་གསུངས་རེད། ཉམས་པ་དང་གསུངས་ཏེ། ལྷ་རང་རང་སོ་སོ་བསོད་ནམས་ཀྱི་རྒྱུ་ལས་གྲུབ་དགོས་པའི་རྒྱུ་མཚན་གྱིས་ཀྱི་སྤྱན་ལྔ་དང་མངོན་ཤེས་ལྔ་ལ་སོགས་པ་དེ་སོགས་དང་བཅས་འོང་གི་སྒོམ་པ་ཏིང་ངེ་འཛིན་ལ་བརྟེན་ནས་སྒྲུབ་རྩ་ནས་མི་དགོས་པ། ཁོ་རང་ཚོ་ཟག་བཅས་ཀྱི་སྐབས་ཀྱི་ལས་ལ་བརྟེན་པའི་གི་རྣམ་སྨིན་གྱི་འབྲས་བུ་ཚུལ་དུ་རང་ཆས་སུ་ཡོད་བཞག་པ་ཅན་གྱི་དེའི་རྒྱུ་མཚན་དེ་ལ་བརྟེན་ནས་རང་གི་ལུས་ལས་ཀྱང་དུ་འོད་པ་དེ་ཉི་མ་དང་ཟླ་བ་ལ་འགྲན་ཐུབ་ས་ཨེ་རེད་བསམ་བསམ་ལྟ་བུ་གི་དེ་ནི་དཔག་ཚད་དང་རྒྱང་གྲགས་མང་པོ་ཚུན་ཆོད་ལ་རང་གི་ལུས་ཀྱི་འོད་ཀྱིས་བསྲེག་ཐུབ་པ་ཅན་གྱི་དེ་འདྲ་ཅན་གྱི་དེ་ནི་འོད། བསོད་ནམས་ཀྱི་རྒྱུ་ལ་བརྟེན་ནས་བྱུང་རྒྱུ་ཡོད་རེད། ཡོད་པ་རེད་དེ། དེའི་འོད་བཀྲག་དེ་ཚོ་ཐམས་ཅད་དེ་ནི་ཉམས་ཡོང་གི་རེད། དེ་ཉམས་འོང་པ་དེ་འཆི་བའི་གི་རྟགས་མཚན་དང་པོ་དེ་རེད་གསུངས། ད་འཆི་རན་བསྡད་ཡོད་པའི་གི་རྟགས་འདྲ་པོ་དང་འཆི་བའི་དུས་ལ་བབ་བསྡད་ཡོད་པའི་རྟགས། དེའི་འོད་དེ་ཉམས་འོང་དུས་ཙ་ནི་དཔག་ཚད་དང་རྒྱང་གྲགས་ལ་སོགས་པ་གསལ་མི་ཐུབ་པ་གསལ་པོ་རེད་མི་ཐུབ་པ་ལྟ་བུ་དེ་འདྲའི་ཆགས་འོང་རེད། དེ་ཆགས་འོང་པའི་སྐབས་སུ་དེ་ཁོ་ཤི་རན་པའི་གི་རྟགས་དང་པོ་འདྲ་པོ་དེ་རེད་གསུངས་རེད། ལུས་ཀྱི་འོད་བཀྲག་ཉམས་པ་དང་གཅིག་རེད། དེ་ནས་ལྷ་བའི་སྟན་ལ་ཇི་ཙམ་བསྡད་ཀྱང་མི་དགའ་བ་མེད་པ་ལ་སྟན་ལ་སྡོད་སྙིང་མི་འདོད་ཅེས་ནི་མི་བདེ་བ་ཞེས་པས་ནི་མི་དགའ་བ་དང་གཉིས་རེད། དེ་ནས་ཁོ་རང་ཚོ་གི་ཁང་པ་གནས་ཁང་ནང་ལ་སྟན་གྱི་སྟེང་དུ་ལ་ད་རིན་པོ་ཆེ་ལ་རྒྱུ་རིན་པོ་ཆེ་ལ་རང་ཆས་སུ་གྲུབ་དགོས་པའི་སྟན་གྱི་སྟེང་དུ་ལ་བསྡད་ཆོག་གི་རེད། དེ་བསྡད་པ་ལ་ག་ཚོད་བསྡད་ན་ཡང་སུན་རྒྱུ་སྐྱོ་རྒྱུ་ཉོབ་རྒྱུ་འདྲ་བོ་རྩ་ནས་ཡོད་མ་རེད་དེ། དེ་མཐའ་མ་འཆི་རྟགས་འཆི་རན་པའི་དུས་སུ་ལ་དེ་ནས་སྟན་ལ་བསྡད་སྙིང་མི་བྲོ་བ་བསྡད་དུས་ཀྱི་མི་བདེ་བ་དང་དེ་ནི་མ་ཤེས་པའི་རྣམ་པ་ཚོར་སྣང་དེ་འདྲའི་ཤེས་ཡོང་གི་རེད་གསུངས་པ་རེད། དེ་ཤེས་ཡོང་བ་དེ་དེ་ནི་འཆི་རྟགས་གཉིས་པ་འདྲ་པོ་དེ་རེད་གསུངས་རེད། འཆི་རན་པའི་རྟགས་གཉིས་པ། དེ་འཆི་རྟགས་གསུམ་པ་དེ་ནི་ལྷ་ཡི་མེ་ཏོག་གི་ཕྲེང་བ་ཇི་ཙམ་སོང་ཡང་རྙིང་རྒྱུ་མེད་པ་ལ་མེ་ཏོག་གི་ཕྲེང་བ་རྙིང་པ་དང་གསུངས་ཏེ། དེ་མེ་ཏོག་དེ་སོགས་ཐམས་ཅད་ལས་ལས་གྲུབ་པའི་གི་མེ་ཏོག་འོ་དེ་ནི་དྲི་བཟང་པོ་ཕུན་སུམ་ཚོགས་པ། འོ་དབྱིབས་མཛེས་པོ་ཁ་དོག་མཛེས་པོ་དྲི་བཟང་པོ་དེ་འདྲའི་གི་རང་ཆས་སུ་ཁོ་རང་ཚོ་གི་ལུས་ཀྱི་རྒྱན་ཆ་སྤྲས་ཟིན་གྱུར་པའི་རྒྱན་སྤྲས་བྱེད་ཟིན་གྱུར་པའི་མེ་ཏོག་གི་ཕྲེང་བ་དང་མེ་ཏོག་གི་རྒྱན་ཆ་ཡོད་རེད། དེ་ནང་ཐམས་ཅད་ང་རང་ཚོ་འཇིག་རྟེན་མི་ཡུལ་གྱི་མེ་ཏོག་ཐམས་ཅད་སྔ་རོ་སེར་གྱི་ཕྱི་རོ་དེ་ནི་ཡང་ཡང་སྐམ་འགྲོ་གི་རེད། རྒུད་འགྲོ་གི་རེད་བ། དེ་ལྟ་བུ་རེད་རྒྱུ་རྩ་ནས་ཡོད་མ་རེད་དེ། དེ་མེ་ཏོག་ཐམས་ཅད་ག་དུས་རྙིང་པ་རེད་འོ་ན་དེ་དུས་དེ་ནི་རྒྱན་གྱི་མེ་ཏོག་ཐམས་ཅད་རྙིང་པ་ཆགས་འོང་པ་དེ། ཁོ་འཆི་རན་པའི་དུས་ལ་བབ་ཚར་བ་ཅན་གྱི་རྟགས་གསུམ་པ་དེ་རེད་གསུངས་རེད། མེ་ཏོག་གི་ཕྲེང་བ་རྙིང་པ་ཆགས་པ་དང་གསུམ་རེད། ལྷ་ཡི་གོས་ཇི་ཙམ་བགོས་ཀྱང་དྲི་མ་ཆགས་རྒྱུ་མེད་པ་ལ་གོས་རྙིད་ནས་དྲི་མ་ཆགས་པ་དང་བཞི་རེད། དེ་ང་རང་ཚོ་གི་གོས་དག་ཐམས་ཅད་ནི་ད་ཉི་མ་རེ་རེ་གཉིས་རེ་ཙམ་བེད་སྤྱོད་གཏོང་ཚར་ལམ་སང་ཁྲུ་ལས་མ་གཏོགས་གྱུར་པའི་གི་དྲི་མ་ཆགས་འགྲོ་གི་རེད་བ། དྲི་མ་བྲོ་ཡོང་གི་རེད་བ། དེ་ལྟ་བུ་ཅན་གྱི་ལྷ་ཡི་གོས་ཐམས་ཅད་ཇི་ལྟར་བེད་སྤྱོད་གཏོང་ཀྱང་དེ་རྔུལ་ནག་དགོས་རྒྱུ་ལ་སོགས་པ་དང་དྲི་མ་བྲོ་རྒྱུ་ལ་སོགས་པ་རྩ་ནས་ཡོད་མ་རེད། དེ་ག་དུས་དྲི་མ་ཆགས་འོང་ན་གོས་ལོ་ལ་དེ་འཆི་རན་པའི་གི་འཆི་རྟགས་བཞི་པ་ཆགས་བསྡད་ཡོད་རེད་གསུངས་རེད། འཆི་ཁ་དེ་ནི་གོས་དྲི་མ་ཆགས་འོང་རེད་གསུངས་རེད། དེ་ནས་ལྷ་རྣམས་ཐམས་ཅད་ཀྱི་ལུས་ལ་དེ་ནས་རྔུལ་སེར་འདྲ་པོ་ཤོར་ནས་རྔུལ་ནག་བྱུང་རྒྱུ་མེད་པ་ལ་ནི། ལུས་ལ་རྔུལ་ཆུ་བྱུང་བ་དེ་དེ་འཆི་རྟགས་ལྔ་པ་དེ་རེད་གསུངས་རེད། ད་ལུས་དང་ཐམས་ཅད་ག་ཚད་དཀའ་ངལ་འདྲ་ཁ་ཚ་བ་འདྲ་ཚིག་དེ་ཡོད་ན་ཡང་དེ་ལུས་ལ་རྔུལ་ནག་ཙམ་དོན་རྒྱུ་ཡོད་མ་རེད། རང་ཆས་སུ་དེ་ད་དེ་ག་དུས་དོན་ཡོང་ན་དེ་འཆི་རན་པའི་གི་རྟགས་ལྔ་པ་འདྲ་པོ་དེ་རེད། འཆི་རྟགས་ལྔ་པ་དེ་རེད་གསུངས་རེད། ལུས་ལ་རྔུལ་ཆུ་བྱུང་བ་དང་གསུངས་ཏེ་རྔུལ་སེར་ཤོར་འོང་རྒྱུ་འདྲ་པོ་དེ་རེད། དེའི་ལྔ་པོ་གི་འཆི་རྟགས་དེ་སླེབས་ཚར་སོང་ན་དེ་ནི། ལྷ་ཡི་ཁོ་རང་ཚོ་གི་བརྒྱ་བྱིན་རིགས་ཀྱི་ལ་སོགས་པ་དང་33་གི་ལྷ་ག་རེ་ཟེར་གི་རེད། ཡ་གི་གི་དེ་ནི་ཞག་པོ་དེ་མར་བརྩི་ཡོང་དུས་ཙ་ནས། དེ་ནི་ཞག་བདུན་ཕྲག་གཅིག་ལས་ཕར་འདི་གི་རྟགས་ལྔ་རྣམ་པ་ལྔ་པོ་དེ་ཚང་ཚར་སོང་ན་དེ་ནི་བདུན་ཕྲག་གཅིག་གི་མཚམས་ལ་དེ་ནི་ཤི་རན་བསྡད་ཡོད་རེད་གསུངས་རེད། ཤི་འགྲོ་གི་རེད་གསུངས་རེད། འཆི་འཕོ་བའི་སྔ་ལྟས་ལྔར་ཤར་བས་ན་རང་ཉིད་ཀྱིས་ཀྱང་དེ་ནི་འཆི་བ་ཤེས་ཏེ་སྡུག་བསྔལ་མྱོང་གི་རེད་གསུངས་རེད། ད་འཆི་རྟགས་ཡིན་པ་ཡང་ཤེས། སྔོན་མ་འདི་འདྲའི་རྟགས་མཚན་བྱུང་མྱོང་ཚད་དང་བཅས་ལ་འདི་འདྲ་ཞིག་ཤི་སོང་ཟེར་བའི་གི་ལོ་རྒྱུས་ཆ་ཚང་ཧ་གོ་གི་ཡོད་རེད། དེ་ཧ་གོ་བའི་རྒྱུ་མཚན་གྱིས་ད་རང་འཆི་བའི་གི་དུས་ལ་བབ་ཟིན་པའི་གི་རྟགས་ལྔ་པོ་ཚང་འོང་པ་དེ་ཤེས་ཡོང་དུས་དེ་ནི་དཔེ་མ་སྲིད་ཀྱི་དེ་ནི་འཆི་ཚར་ནས་བཟུང་སྟེ་ད་འོག་ནས་འོག་ཏུ་མར་གཏོང་རྒྱུ་རེད་མ་གཏོགས་ཡང་ཁོ་གོང་ནས་གོང་ནས་ཡར་འགྲོ་མཁན་རྩ་ནས་སྲིད་ཀྱི་ཡོད་མ་རེད་བ། དེ་མི་སྲིད་པའི་རྒྱུ་མཚན་གང་ལ་ཐུག་བསྡད་ཡོད་རེད་ཟེར་ན། སྔོན་བསགས་ཀྱི་དགེ་བ་ཟག་བཅས་དཀར་པོ་དགེ་བའི་གི་ལས་ལ་མ་བརྟེན་ན་ནི་ཁོ་ལྷ་ཡུལ་ལ་སྐྱེ་ཐུབ་ཀྱི་མ་རེད་བ། བདེ་སྐྱིད་ཕུན་སུམ་ཚོགས་པའི་གི་དེ་ནི་འཚོ་བ་ལོངས་སྤྱོད་སྤྱོད་རྒྱུ་རག་གི་མ་རེད། དགེ་བ་ལས་དགེ་བ་ལ་བརྟེན་ནས་སྤྱོད་པ་མ་གཏོགས་པ། དེ་ནི་དགེ་བ་གི་དེ་གི་མ་ཟད་པ་དེ་སྲིད་དུ་ནི་འབྲས་བུ་བདེ་སྐྱིད་ལོངས་སྤྱོད་དེ་རྫོགས་རྒྱུ་ཡོད་མ་རེད། དེ་སྤྱོད་པ་ཁོ་ན་ལ་དེ་ནི་མི་ཚེ་ཁོ་ན་ནི་ལྷ་ཡི་ཚེ་ནི་བསྐལ་པ་བར་དུ་ཐུང་ན་ཡང་དེ་ནི་ཟག་བཅས་དཀར་པོ་དགེ་བའི་གི་ལས་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་ཁོ་ན་ལོངས་སྤྱད་པའི་རྒྱུ་མཚན་སྒོ་ནས་གཡེངས་ཚར་བ། དམ་པའི་ཆོས་ནི་སྒྲུབ་ཡོད་མ་རེད། དཀར་པོ་དགེ་བའི་གི་ལས་ལ་སྙིང་པོ་ནི་རྒྱག་ཡོད་མ་རེད། སྔར་ཡོད་ཐམས་ཅད་ནི་ཟད་ཚར་བའི་གི་ཟད་ཚར་དུས་དེ་ནི་འཆི་བའི་གི་རྟགས་རྣམ་པ་ལྔ་དེ་བྱུང་གི་ཡོད་རེད། དེ་ག་དུས་ཟད་སོང་ན་དཀར་པོ་དགེ་བའི་གི་ལས་དེ་གི་དེ་ནི་ཚེ། འཁོར་བའི་ལྷ་ཡི་ལུས་རྟེན་གྱི་ཚེ་དང་སྲོག་ཡོངས་སུ་འཚོ་བྱེད་གྱུར་པའི་གི་ལས་དཀར་པོ་དགེ་བ་དེ་ཡིན་དུས་ནི་ད་དེ་ཟད་ཚར་འགྲོ་དུས་དེ་ནི་ཟད་སོང་བའི་གི་རྟགས་འདྲ་པོ་དེ་ད་འདི་རྣམ་པ་ལྔ་པོ་དེ་བསྟན་ཡོང་གི་ཡོད་རེད། དེ་ནི་དེ་ཟད་ཚར་སོང་ལ་དེ་ཁོའི་སྙིང་པོ་ནི་ཡོང་རྒྱུ་ཡ་རྒྱ་ཡོད་མ་རེད། ད་སྔར་ཡོད་ཀྱི་ཟག་བཅས་དགེ་བ་ནི་ཟད་ཚར་རེད། བསགས་པ་ནི་སྙིང་པོ་མ་རྒྱག་དུས་ཙ་ནི་ད་ཁོ་ལ་ལྷག་མ་དཀར་པོ་དགེ་བའི་བསོད་ནམས་རྩ་ནས་མེད་པ་རེད་ཚར་རེད། དེ་མེད་ཚར་དུས་དེ་ནི་ཡར་གོང་ལ་འགྲོ་བྱེད་གྱུར་པའི་རྒྱུ་མེད་ཚར་རེད། རྐྱེན་མེད་ཚར་བ་ཡིན་དུས་ཀྱང་དེ་རེད། དེ་ནས་ཅིག་ལྟུང་དུས་ཙ་ནི་བཟུང་ངན་སོང་གསུམ་ལ་སོགས་པ་འོག་ནས་འོག་ནས་མར་ལྷུང་རྒྱུ་འབའ་ཞིག་པ་མ་གཏོགས་དེ་ནི་མེད་པ་ཐག་ཆོད་འོང་དུས་དེ་ནི་སྡུག་བསྔལ་དང་སྡུག་བསྔལ་མི་འདྲ་བ་དེ་འཆི་སྡུག་གི་སྡུག་བསྔལ་དེ་དེ་བས་ཆེ་གི་རེད་གསུངས་རེད། སྡུག་བསྔལ། ལྷ་ཟླ་བོ་རྣམས་དང་ལྷ་ཡི་གི་བུ་མོ་རྣམས་ཀྱིས་ཀྱང་ནི་དེ་འཆི་བར་ཤེས་ནས་དྲུང་དུ་ཉེ་མི་ནུས་ཤིང་གསུངས་ཏེ། ད་ལྷ་དེ་ཚོ་ཐམས་ཅད་འཆི་རྟགས་ལྔ་ཚང་ཚར་དུས་ཙ་ནས། དེ་ནི་ལྷ་གི་བཟའ་ཟླ་ཚེ་རོགས་འདྲ་བོ་ཡིན་ན་འདྲ། ལྷ་ཡི་བུ་མོ་དེ་ཚོ་ཐམས་ཅད་ལ་བེད་སྤྱོད་གི་ལོངས་སྤྱོད་གི་གསུངས་ན་ཡང་རྒྱུད་ལ་ཉེ་ཁོ་རང་ཕོད་གི་མ་རེད་གསུངས། རྒྱུ་མཚན་ག་ཟེར་འདི་འཆི་རྟགས་ཚང་ཚར་རྒྱུ་རེད་ཟེར་ནས། ཐམས་ཅད་ཚང་མ་ནི་རྒྱང་རིང་དུ་བྲོས་འགྲོ་མི་ཤ་སྟག་རེད་མ་གཏོགས་གྱུར་པའི་སོ་སོ་ལ་ཡ་བྱེད་མཁན་འདྲ་བོ་དང་རོགས་བྱེད་མཁན་འདྲ་བོ་འོ་དེ་ཚོ་ཐམས་ཅད་དགའ་མགུ་བྱེད་མི་སུ་གཅིག་རག་གི་མ་རེད་གསུངས་རེད། མི་ནུས་ཤིང་། དང་རྒྱང་རིང་པོ་ནས་མེ་ཏོག་འཐོར་ཏེ་ཁྱོད་ཤི་ནས། ཁྱོད་འདི་ནས་ཤི་འཕོས་ཏེ་ནི་མི་ཡུལ་དུ་སྐྱེ་བར་ཤོག་ཟེར། དེ་ནི་སྨོན་ལམ་བཏབ་ཡོང་གི་རེད་ཟེར། རང་གི་བཟའ་ཟླ་ཚེ་རོགས་ཡིན་རྒྱུ་འདྲ། དེ་ནང་གི་ཅིག་དུས་ནམ་རྒྱུན་གྱི་གྲོགས་པོ་གྲོགས་མོ་སུ་ཡིན་ན་རྒྱང་རིང་པོ་ཕུ་ན་ཕར་འགྲོ་ནས་ཁོ་གི་ཚུར་མེ་ཏོག་གི་དེ་ནི་མཆོད་པ་འདྲ་བོ་ཕུལ་ནས། མེ་ཏོག་གཏོར་ནས། ཁྱོད་འདི་ནས་ཤི་མ་ཐག་ཏུ་མི་ཡུལ་དུ་ཁྱོད་སྐྱེ་བར་ཤོག་ཟེར་ནས་ཁོང་ཚོས་སྨོན་ལམ་བཏབ་ཀྱི་རེད་གསུངས་རེད། གང་ཡིན་ཟེར་ན་མི་ཡུལ་དེར་སྐྱེས་ནས་མིའི་ལུས་རྟེན་ཐོབ་སོང་ན། དེ་ནས་རྗེས་ནས་དལ་འབྱོར་18་ཚང་བའི་གི་ལུས་རྟེན་བཟང་པོ་དེའི་སྟེང་དུ་ལ་རྒྱུ་དམ་པའི་ཆོས་དང་འཕྲད་རྒྱུ་ཡོད་པ་ཁོང་ཚོས་ཧ་གོ། རྐྱེན་དགེ་བའི་བཤེས་གཉེན་གྱིས་ཟིན་རྒྱུ་ཡོད་པ་ཧ་གོ། རྒྱུ་རྐྱེན་གཉིས་པོ་དེ་ཚང་སོང་ན་ཡང་བསྐྱར་དཀར་པོ་དགེ་བའི་གི་ལས་བསགས་རྒྱུ་ཡི་བསགས་ཐུབ་པ་ཅན་གྱི་ཁོང་ཚོས་ཧ་གོ། དཀར་པོ་དགེ་བའི་ལས་དེ་བསགས་སོང་ན་དེའི་རྒྱུ་རྐྱེན་ལ་བརྟེན་ནས་ཡང་བསྐྱར་ལྷ་ཡི་ལུས་རྟེན་ལ་སོགས་པ་དེ་སྔ་མ་ནང་བཞིན་གྱི། ཨོ་བདེ་སྐྱིད་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་ལྟ་བུ་ཅིག་གི་ཡོང་བ་ཤོག་ཟེར་བ་ལྟ་བུ་དེ་འདྲའི་ཅིག་གི་ཡོད་པ་དེ་ཁོང་ཚོས་ཤེས་ཡོང་དུས་དེ་རྒྱུ་མཚན་དེ་ལ་བརྟེན་ནས་དེ་སྨོན་ལམ་བཏབ་ཀྱི་རེད་གསུངས་རེད། མི་ཡུལ་དུ་སྐྱེས་ནས་ལས་དགེ་བ་ལ་བེད་སྤྱོད་དེ་དགེ་བ་སྙིང་པོ་བྱས་ནས་སླར་ཡང་ལྷ་ཡུལ་དུ་ཁྱོད་ཡར་འོང་རྒྱུ་ཡོད་པ་ཤོག་སྐྱེ་རྒྱུ་ཡོད་པ་སྐྱེས་ནས་ང་ཚོ་ཐུག་རྒྱུ་འཕྲད་རྒྱུ་ཡོད་པ་ཤོག་ཟེར་བ་སོགས་དེ་འདྲའི་གི་སྨོན་ལམ་བཏབ་ཀྱི་རེད་གསུངས་རེད། སླར་ཡང་ལྷ་ཡུལ་དུ་སྐྱེ་བ་ཤོག་ཅེས་སྨོན་ལམ་བཏབ་ནས་འགྲོ་གི་རེད་ཟེར། དེ་མ་གཏོགས་གྱུར་པའི་གི་ཅིག་དགའ་མགུ་བྱེད་མཁན་འདྲ་བོ་དང་གྲོགས་པོ་གཉེན་ཉེ་བོ་བྱེད་མཁན་དེ་འདྲའི་རག་གི་མ་རེད་གསུངས་རེད། འཆི་རྟགས་ལྔ་ཚང་ཚར་དུས། ད་ཡིན་ན་ཡང་དེ་ཁོ་རང་ཚོ་གི་ལུས་རྟེན་དུ་ལུང་པའི་ནང་ལ་རྩིས་ཤོག་དུས་ཉི་མ་ད་བདུན་ཕྲག་གཅིག་མ་གཏོགས་བསྡད་རྒྱུ་ཡོད་མ་རེད་བ། དེ་བདུན་ཕྲག་དེ་ང་རང་ཚོ་གི་མི་ཡུལ་ལ་མར་གཏོང་བཞག་པ་ཡིན་ན་དེ་ནི་དཔེ་མ་སྲིད་ཀྱི་ཡུན་རིང་རེད། དེ་རེད། 33་གི་ལྷ་ཡི་ཡུལ་གྱི་ཞག་པོ་རེ་རེ་ལ། ཞག་པོ་རེ་རེ་གི་དུས་ཚོད་དེ་ང་རང་ཚོ་གི་མི་ཡུལ་གྱི་ལོ་100་རེ་སྡོད་ཉིན་པོ་དུས་ཚོད་གཅིག་པ་ཆགས་བསྡད་ཡོད་རེད། ད་ཁོང་ཚོ་བདུན་ཕྲག་གཅིག་ལ་འཆི་རྟགས་ལྔ་དེ་ཚང་ཚར་ནས་ད་རུང་བདུན་ཕྲག་གཅིག་ལ་བསྡད་ཡོང་ཡོད་རེད་བ། ཁོང་ཚོའི་ཞག་བདུན་ཕྲག་གཅིག་གི་དུས་ཚོད་དེ་ང་རང་ཚོ་མི་ཡུལ་གྱི་ལོ་700་རེ་བསྡད་ཡོད་རེད། ལོ་700་གི་བར་དུ་ལ་ད་འཆི་བའི་གི་སྡུག་བསྔལ་དེ་གི་ནན་ཚར་ནས་མྱོང་ཚར་ནས་ང་འཆི་རྒྱུ་རེད་བསམ་སྡུག་བསྔལ་ཁོ་ན་ལ་དེ་ནི་འཐམ། མི་ལོ་70་གི་བར་དུ་ལ་དེ་གྲོགས་པོ་མི་རག་གྲོགས་མོ་མི་རག་གཉེན་ཉེ་བོ་བྱེད་མཁན་མི་གི་ཚང་མ་རྒྱང་རིང་དུ་ཕར་བྲོས་ནས་ད་དེ་སྨོན་ལམ་དེ་ཡོང་རྒྱུ་ཡོང་རྒྱུ་བལྟས་ནས་དེ་འགྲོ་རྒྱུ་ཤ་སྟག་དེ་འདྲའི་དེ་ནི་རང་རང་སོ་སོ་ཤི་མ་ཚར་གོང་ནས་ཅིག་འཆི་སྡུག་སྡུག་བསྔལ་དེ་བྱས་དེ་ནི་གནས་འགྲོ་དུས་གོང་ནས་ཅིག་དམྱལ་བ་ངན་སོང་ལ་སོགས་པ་སྐྱེས་མ་ཚར་གོང་ནས་ཧ་ལམ་སྟོང་པའི་གི་སྡུག་བསྔལ་ཐམས་ཅད་དེ་ནི་དེ་འདྲའི་ཚོར་བ་ཉམས་སུ་མྱོང་དགོས་མཁན་གྱི་སྡུག་བསྔལ་དེ་འདྲའི་སྣོན་པོ་འཇོག་གི་རེད་གསུངས་རེད། སྨོན་ལམ་བཏབ་ནས། རང་གཅིག་པུ་ལུས་པས་ན་ནི་ཤིན་ཏུ་སྡུག་བསྔལ་གྱིས་ནི་ཕྱི་མ་གར་སྐྱེ་ལྷ་ཡི་གི་མིག་གིས་བལྟས་པས་སྡུག་བསྔལ་བའི་གནས་སུ་སྐྱེ་བ་མཐོང་ན་ནི་འཕོ་བའི་གི་སྡུག་བསྔལ་མ་སོང་གི་གོང་དུ་ནི་སྟོང་པའི་སྡུག་བསྔལ་གྱིས་ནན་ཏེ་གསུངས་པ་རེད། ད་ང་ཚེ་འཕོས་ཚར་དུས་གོང་ན་ག་བ་སྐྱེ་འགྲོ་ས་རེད་ཅེས་བལྟ་འོང་དུས་གོང་ན། དེ་ནི་ལྷ་ཐམས་ཅད་ལ་ནི་ད་གིན་གོང་ནས་ཞུས་པ་ནང་གི་དཀར་པོ་ཟག་བཅས་དགེ་བ་ལ་བརྟེན་པའི་རྒྱུ་མཚན་གྱིས་རྣམ་སྨིན་གྱི་འབྲས་བུ་གི་ཚུལ་དུ་བཤད་དེ། དེ་ནི་མངོན་ཤེས་ཐམས་ཅད་ཚང་མ་ལྷུན་གྲུབ་ཡོད་དེ་ར། དེ་མངོན་ཤེས་ཐམས་ཅད་ཀྱིས་ང་གི་ཚེ་ཕྱི་མ་དེ་ནི་ག་བ་སྐྱེ་ཡ་རེད་འདུག་དེ་ཅིག་བལྟ་ཡོང་དུས། འོ་ད་དཀར་པོ་དགེ་བའི་ཟག་བཅས་དགེ་བ་ཐམས་ཅད་ཟད་ཚར། དེའི་རྒྱུ་མཚན་བརྟེན་ནས་ཚེ་དེ་འཚོ་མི་ཐུབ་ནས་འཕོ་འོང་བ་ཡིན་དུས། དེ་ནི་གོང་ནས་གོང་དུ་བདེ་སྐྱིད་ ཚོར་བ་ལ་ཉམས་སུ་མྱོང་བའི་གོ་སྐབས་འདྲ་པོ་མེད་པ་དེ་ཧ་གོ། ངན་སོང་གསུམ་པོ་གང་རུང་མ་གཏོགས་གཏོང་ས་མེད་ཀྱི་ཧ་གོ། ཁྱད་པར་དུ་དམྱལ་བའི་ལྷུང་འགྲོ་གི་ཡོད་པ་དེ་ཁོས་མངོན་ཤེས་ཀྱིས་ཅིག་མཐོང་འོང་ན། དེ་ནས་དེའི་སྟེང་དུ་སྡུག་བསྔལ་འཆི་བའི་སྡུག་བསྔལ་གྱི་སྟེང་དུ་ན་ལ་དམྱལ་བ་ལ་གཏོང་མ་ཚར་ན་དུ་དམྱལ་བ་ལ་གཏོང་ཚར་བའི་གི་སྡུག་བསྔལ་ལྟ་བུའི་སྡུག་བསྔལ་ཉིས་འགྱུར་གྱི་དེ་ནི་སྐོར་ལ་མྱོང་གི་རེད་གསུངས་རེད། གཏོང་བའི་སྡུག་བསྔལ་གྱི་ནས་གསུངས་རེད། འཆི་བའི་གི་སྡུག་བསྔལ་གྱི་སྟེང་དུ་ལ། འབྲས་བུ་དམྱལ་བ་ལ་གཏོང་མ་ཚར་ན་ཡང་གཏོང་ཚར་བ་ནང་བཞིན་ཅིག་གི་དེ་སྡུག་བསྔལ་དེ་ཁོས་མངོན་ཤེས་ཀྱིས་མཐོང་འོང་དུས་དེ་ནི་སྡུག་བསྔལ་གཏོང་བའི་སྡུག་བསྔལ་དེ་རྣམ་པ་གཉིས་ཀྱི་ནས་ཏེ། སྡུག་བསྔལ་ཉིས་འགྱུར་དང་སུམ་འགྱུར་གྱིས་ནི་ཉམ་ཐག་པའི་འོ་དོད་འབོད་ཀྱི་ལྷ་བའི་ཞག་བདུན། ད་ང་ཤི་རྒྱུ་རེད་ཟེར་བའི་གི་སྡུག་བསྔལ་གྱི་ཅིག་ཤི་ནས་བཟུང་སྟེ་ངན་སོང་དང་དམྱལ་བ་ལྟ་བུ་འདི་འདྲའི་ལ་ང་ལྷུང་རྒྱུ་རེད་ཟེར་བ་དེ་ཁོ་རང་མངོན་ཤེས་ཀྱིས་ཤེས་ནས་ཐག་དེ་ཆོད་ཚར་དུས་སྡུག་བསྔལ་ཉིས་འགྱུར་སུམ་འགྱུར་གྱི་སྣོན་པ་བརྒྱབ། དེའི་སྟོབས་ཀྱི་སྒོ་ནས་དེ་ནི་འོ་དོད་འབོད་དེ་ངུ་ཨོ་དགའ། ཨོ་དེ་ཤ་སྟག་ཞིག་དེ་ནི་འགྲོ་འདུག་གི་རེད་གསུངས་པ་རེད། དེ་འགྲོ་འདུག་རྒྱུ་རྐྱེན་དེ་ལྷ་ཡི་ཞག་པོ་ལ་བརྩིས་ན་ཞག་པོ་བདུན་བར་དུ་མ་གཏོགས་བསྡད་རྒྱུ་གོ་སྐབས་ཡོད་མ་རེད། ཤི་ཚར་འགྲོ་རེད་དེ། ལྷ་ཡི་ཞག་བདུན་པོ་དེ་དེ་མི་ཡི་ཞག་700་རེད་དུ་ཡོད་རེད་གསུངས་པ་རེད། དེ་ནི་33་པ་རྣམས་ཀྱི་ཞག་བདུན་དེ་ནི་མི་ལོ་700་ཡིན་ཞེས་གསུངས་རེད། ལྷ་ཡི་33་པའི་ལྷ་ཡི་གནས་ཀྱི་ཞག་པོ་རེ་རེ་དང་མི་ཡི་གི་ནི་ང་རང་ཚོ་གི་མི་ལོ་100་རེ་གཉིས་པོ་དེ་དུས་ཡུན་འདྲ་འདྲ་རིང་ཐུང་འདྲ་འདྲ་རེད་དུ་ཡོད་པ་ཡིན་དུས་མི་ལོ་70་གི་བར་དུ་དེ་འོ་དོད་ཁོ་ན་འབོད། འཆི་བའི་སྡུག་བསྔལ་གྱི་སྟེང་དུ་ལ་ཡང་དེ་ནི་གཏོང་བའི་གི་སྡུག་བསྔལ་རྣམ་པ་གཉིས་ཀྱི་མྱོང་དུ་རྒྱུ་མཚན་གྱི་སྒོ་ནས་དེ་ནི། སྡུག་བསྔལ་ཁོ་ན་སྒྲུང་འོ་དོད་འབོད་འགྲོ་འདུག་གི་མི་གཅིག་དེ་འདྲ་རེད་གསུངས་པ་རེད་ཡིན། དེ་བས་ཀྱི་བར་དུ་སྔར་གྱི་བདེ་གཤེགས་དྲན་ཀྱང་དེ་ནི་བདེ་དབང་མེད་པར་འཕོ་བའི་གི་སྡུག་བསྔལ་དང་ཕྱི་མའི་གི་གནས་རིགས་མཐོང་བས་ན་ཉམ་ང་བ། དེ་ནི་གཏོང་བའི་སྡུག་བསྔལ་དང་གཉིས་ཀྱིས་མྱ་ངན་སེམས་ལ་སོགས་པ་དམྱལ་བ་ལས་ཀྱང་ཐུབ་པ་ཡིན་གསུངས་ཏེ། འོ་ད་མི་ལོ་70་གི་བར་དུ་ལྷ་ཡི་ཞག་བདུན་རེད་དེ་མི་ལོ་700་གི་བར་དུ་ལ་ཡང་། དེ་ནས་ཁོ་ལ་སྡུག་བསྔལ་དཔེ་མ་སྲིད་ཅན་གྱི་སྔ་མ་ང་འཚོ་བ་ལོངས་སྤྱོད་བདེ་སྐྱིད་ཕུན་སུམ་ཚོགས་པར་སྤྱོད་རྒྱུ་ཡོད་པ་དྲན་ན་ཡང་ད་དེ་ལྟ་བུ་ཅན་གྱི་ད་འོང་རྒྱུ་མེད་པ་ཐག་ཏུ་ཆོད་ཚར་བའི་རྒྱུ་མཚན་གྱིས་ཚེ་འཕོ་དགོས་པའི་གི་སྡུག་བསྔལ་དང་གཅིག་ཕྱི་མ་ངན་སོང་གསུམ་གྱི་ནང་ཁྱད་པར་དུ་དམྱལ་བ་ལ་སོགས་པར་སྐྱེ་འགྲོ་རྒྱུ་ཅན་དེ་ཁོས་མངོན་ཤེས་ཀྱིས་མཐོང་འོང་དུས། དེ་གཏོང་བའི་གི་སྡུག་བསྔལ་རྣམ་པ་གཉིས་ཀྱི་སེམས་ལ་དེ་ན་ཟུག་སེམས་ལ་གཏོང་འོང་དུས་སེམས་ནང་གི་སྡུག་བསྔལ་དེ་ནི་དམྱལ་བའི་སེམས་ཅན་གྱི་སྡུག་བསྔལ་ལས་ཀྱང་ལྷག་ཙམ་ཅིག་གི་དེ་ནི་སེམས་ནང་གི་སྡུག་བསྔལ་དེ་འདྲ་ཡོད་རེད། ཡོད་ཀྱང་དེ་ནི་བཟོད་རྒྱུ་ཅི་ཡང་མ་རེད། ཁོ་ལས་ཀྱི་སྟོབས་ཀྱི་སྒོ་ནས་བྱུང་བ་ཡིན་དུས་དེའི་སྡུག་བསྔལ་དེ་ཡང་མི་བཟོད་བཞིན་དུ་ཡང་ཉམས་སུ་མྱོང་གི་བྱས་ནས་བསྡད་དགོས་རྒྱུ་འབའ་ཞིག་པ་རེད་གསུངས་རེད། དམྱལ་བ་ལས་ཀྱང་ཐུབ་པ་ཡིན་གསུངས་པ་རེད། དེ་ནི་ཁམས་གོང་མ་གཉིས་ལ་འཆི་འཕོ་བའི་སྡུག་བསྔལ་མངོན་གྱུར་བ་མེད་ཀྱང་གསུངས། དེ་ནི་ཁམས་གོང་མ་གཉིས་དེ་ད་ད་འདི་དེ་ང་ཚོ་འདོད་ལྷ་རིགས་དྲུག་པོ་འདོད་ཁམས་པ་འདི་གི་ལྷ་རིགས་གཅིག་པོ་བཤད་དགོས་ཀྱི་ཕྱིན་དེ་རེད། འདོད་ཁམས་པའི་གི་ལྷ་རིགས་དྲུག་པོ་ཡོད་དགོས་པ་དེ་རེད། འདོད་ཁམས་པའི་ས་བ་ལས་ཡར་འདས་དགོས་པའི་གི་དེ་ཁམས་གོང་མ་གཉིས་གསུངས་པ་དེ་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས། གཟུགས་ཁམས་དེ་ལ་གནས་རིགས་རྣམ་པ་17་ཡོད་དགོས་པ་ལྷ་ཕོ་མོ་རྐྱང་རྐྱང་གི་གནས་རིགས་རེད། དེའི་སྟེང་དུ་གཟུགས་མེད་ཀྱི་ཁམས་ཟེར་གྱི་སྐྱེ་མཆེད་མུ་བཞི་ཡོད་རེད་དེ། དེའོ་ལྷ་རྐྱང་རྐྱང་གི་ལྷ་ཕོ་མོ་གཉིས་ཀྱི་དེ་ནི་གནས་རིགས་རྐྱང་རྐྱང་རེད་དེ་ཡོད་རེད། དེ་ཡིན་དུས་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་དེ་ཁམས་གོང་མ་གཉིས་པོ་དེ་ལ་འཆི་འཕོ་དངོས་སུ་སྡུག་བསྔལ་ཉམས་སུ་མྱོང་རྒྱུ་འདྲ་བོ་དེ་འདྲ་ཡོད་མ་རེད་གསུངས་པ་རེད། དེ་ནི་ཡ་མངོན་དུ་གྱུར་པ་མེད་ཀྱང་གསུངས་རེད། ད་འཆི་རྒྱུ་མེད་ཟེར་བའི་སྐད་ཆ་མ་རེད། འཆི་འཕོ་བའི་གི་སྡུག་བསྔལ་ཚོར་བ་ཧ་ཅང་གི་རྒྱ་ཆེན་པོ་དང་དུས་ཡུན་རིང་པོ་དེ་འདྲའི་མྱོང་འདུག་རྒྱུ་མེད་པ་ཅན་གྱི་དེ་འདྲའི་སྐོར་གྱི་ཁམས་གོང་མ་གཉིས་ལ་བཤད་ན་བཤད་སྟངས་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་རྫུས་བཤད་རེད། མགུར་པདྨ་འབྱུང་ལྡན་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པ་ལྟ་བུ་དེ་འདྲའི་རེད། བཤད་དུས་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་བཤད་འགྲོ་དུས་དོན་དུ་སྐད་ཅིག་མ་རེ་རེ་གཉིས་རེ་གི་བཤད་ཚར་འགྲོ་རྒྱུ་འདྲ་བོ་དང་ཤི་དུས། རྫུ་འཕྲུལ་སྟོབས་ཀྱི་སྒོ་ནས་སྲོག་ཆད། རྫུ་འཕྲུལ་སྟོབས་ཀྱི་སྒོ་ནས་ལུས་གཞན་ལ་ལེན་འགྲོ་རྒྱུ་ཅིག་དེ་འདྲ་རེད་དེ་ཡོད་པ་ཡིན་དུས་ཙ་ནས་ང་རང་ཚོ་སྔ་ཕྱི་པ་སྐྱེ་བ་ནང་གི་སྐྱེ་དཀའ་མོ། སྔ་ཕྱི་པའི་མི་ཤི་བ་ནང་གི་ཤི་དཀའ་མོ་ལྟ་བུ་དེ་སོགས་ཐམས་ཅད་དེ་ཡོད་མ་རེད་གསུངས་པ་རེད། དུས་མགྱོགས་པ་ཅན་གྱི་རེད། ཤི་རྒྱུ་བཤད་རྒྱུ་གཉིས་ཀ་དེ་ནི་བེད་སྤྱོད་རྫུ་འཕྲུལ་སྟོབས་ཀྱི་སྒོ་ནས་དེ་ནི་དུས་མྱུར་བའི་ཉེ་དུ་ལ་དེ་འཕོ་འགྲོ་གི་རེད་གསུངས་ནས་ཤི་ན་ཡང་ཚེ་འཕོ་རྒྱུ། སྐྱེ་བ་ལེན་རྒྱུ་དེ་དུས་མྱུར་བ་ཉེ་དུ་ལ་ཤི་ཚར་འགྲོ་གི་རེད་གསུངས་ནས་སྡུག་བསྔལ་མངོན་གྱུར་པ་མེད་ཀྱང་འཕེན་བྱེད་ཀྱི་ནི་ལས་ཟད་ནས། དེ་ནས་སྙིགས་ཟད་པ་བཞིན་དུ་གནས་རིགས་ཀྱི་འོག་མར་དུ་བཏང་ནས་སྡུག་བསྔལ་བ་ཡིན་ཏེ་གསུངས་ཏེ། ད་སྤྱིར་བཏང་གཅིག་པ་རེད། ལྷ་ཐམས་ཅད་གཅིག་པ་རེད། ལྷ་རིགས་ནས་མཐོ་རིས་གར་ཟེར་གི་རེད། ལྷ་ཅིག་ཡིན་ཚར་ནས་བཟུང་སྟེ་འདོད་ཁམས་པའི་ལྷ་ཡིན་ན་འདྲ། གཟུགས་ཁམས་ཀྱི་ལྷ་ཡིན་ན་འདྲ། གཟུགས་མེད་ཁམས་ཀྱི་ལྷ་ཡིན་ཀྱང་འདྲ། ཁམས་གསུམ་གྱི་ལྷ་གསུམ་པོ་གང་ཡིན་ཀྱང་ཟག་བཅས་དཀར་པོ་དགེ་བ་ཁོ་ན་ལ་བརྟེན་ནས་བྱུང་དགོས་པ་ཡིན་པའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་དེ་ན་བཤད་ཚེ་དེ་ན་ཧ་ཅང་གི་ཚེ་རིང་པོ་ཧ་ཅང་གི་བདེ་སྐྱིད་ཚོར་བ་འདྲ་བོ་དེ་འདྲའི་གི་དུས་ཡུན་རིང་པོ་ཅིག་ལ་མྱོང་རྒྱུ་ཅན་གྱི་ཡོད་རེད། དེ་དེ་ན་བསྡད་པའི་གནས་སྐབས། བདེ་སྐྱིད་ཟག་བཅས་ཀྱི་བདེ་བ་ཁོ་ན་ཉམས་སུ་མྱོང་ནས་བསྡད་རྒྱུ་ཅན་མ་གཏོགས་གྱུར་པའི་གི་སྡུག་བསྔལ་ཕྲན་བུ་ལ་སོགས་པ་གར་ཟེར་གི་རེད། ཟ་ལྟོགས་སྡུག་འཁྱག་སྡུག་ཟེར་ནས་ན་སྡུག་ཤི་སྡུག་ཟེར་དེ་ནོ་ཐམས་ཅད་ཧ་ཅང་གི་མྱོང་རྒྱུ་མེད་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་སྡུག་བསྔལ་དེ་སྤོང་གི་སྡུག་བསྔལ་དེ་ལས་གྲོལ་གི་སྡུག་བསྔལ་དེ་ལས་བཟོད་དགོས་བསམ་པ་ལྟ་བུ་ཅིག་བློ་རྩ་ནས་ཤེས་ཀྱི་ཡོད་མ་རེད། འཁོར་བ་ལ་ངེས་འབྱུང་ཟེར་ཡ་དེ། དེ་མི་ཤེས་ཙང་དེ་དེ་སྤོང་བྱེད་གྱུར་པའི་གི་རྒྱུ་དམ་པའི་ཆོས་འཚོལ་གི་མ་རེད། རྐྱེན་དགེ་བའི་བཤེས་གཉེན་འཚོལ་གི་བསམ་པ་ཅན་གྱི་རྩ་ནས་བསམ་མནོ་འོང་གི་ཡོད་མ་རེད། དེ་མེད་པ་ཡིན་དུས་དེ་ནི་ཁོ་གི་དཀར་པོ་ཟག་བཅས་དགེ་བ་ནི་ཟག་རྒྱུ་ཅན་དུ་ཟད་པར་འགྱུར་བ་དང་མེད་པར་རེད་འགྲོ་རྒྱུ་ཅན་གཏོང་རྒྱུ་ཡོད་པ་ཅིག་ཡིན་དུས་ཀ་ནི་ཟད་འགྲོ་གི་རེད། ག་དུས་ཟད་ན་དེ་དུས་ཁོ་གི་ཚེ་གི་འཕེན་པ་དེ་དེ་དུས་རྫོགས་ཏེ་དེ་ཚེ་འཕོ་འགྲོ་གི་རེད། དེ་འཕོ་ཚར་འཕོ་འགྲོ་བ་དེ་གི་རྒྱུ་མཚན་གང་ནས་ཚེ་འཕོས་པ་རེད་ཟེར་ན་དཀར་པོ་ཟག་བཅས་དགེ་བ་དེ་ཁོའི་ཚེ་འཚོ་བྱེད་རྒྱུ་དེ་ཡིན་དུས་དེ་ག་དུས་ཟད་ན་དེ་ཚེ་དེ་འཕོ་འགྲོ་དུས་ཙམ་དེ་ཟད་ཚར་དུས་དེ་ལྷག་མ་མེད་པའི་ཆགས་ཚར་རེད། ད་མི་ཟད་པ་ཡར་གོང་ནས་གོང་དུ་འཕེལ་རྒྱུ་དེ་ཕར་རེད་བཞག་དེ་སྣོན་པོ་དཀར་པོ་དགེ་རྩ་རྩ་ནས་བསགས་ཡོད་མ་རེད་བ། ཁོས་དཀར་པོ་དགེ་བའི་གི་སྣོན་པོ་རྒྱག་ཡོད་མ་རེད།